ཨོ་ད་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་སེ་ཀལ་བཏང་ནས་ཡུག་སུ་སླེབས་ཡོད། ད་ལྟ་ཡུག་སུ། ཁ་ཡོད་སྐོམ་ས། སེ་ཀལ་བཏང་ནས་ཆུ་ཚོད་2་ལྷག་གཉིས་དེ་ག་ཆུ་ཚོད་1་འགྲོ་ཡིན་ན། བསྐུར་ནས་སྡིག་པ་འདི་ཡར་སླེབས་ཡིན་པ། སེ་ཀལ་བཏང་སླེབས་ཆུ་ཚོད་1་ཟིན་མ་ཟིན་འགོར་ཡིན་ས་རེད། ད་ཡར་རི་རྩེ་སླེབས་ར་དཔེ་མི་སྲིད་སྐྱིད་པོ་འདུག་ཧང་སང་ཡ། མེ་ཏོག་དེ་ཚོ་སེར་ཏིང་འདྲ་བོ་ཤར་རོ། ད་ཡ་ཡ་དབྱར་ཁ་སུད་སི་ལ་གནམ་གཤིས་སྐྱིད་པོ་རེ་སྐྱིད་པོ་རེ་སྐྱིད་པོ་རེ་འགྲོ་གི་འདུག་ད་ཁྱེད་རྣམ་པ་དུས་ཚོད་ཡོད་ན་ནི་ཕེབས་ཤོག་ཞུ་ཡ་ཡིན། ད་ང་ནི་རི་རྩེ་སླེབས་ཟེར་བ། དེ་ནས་འདི་རེད་བུལ་གྲང་མོ་གྲང་མོ་གཏོང་བ་མ་རེད། ཨོ། སྐེ་བར་ཁ་ཁ་དེ་ད་སག་སག་སག་གི་ཉོ་སོང་། ཞིམ་འདུག་ད། རི་སྒང་ལ་ག་རེ་ཟ་ན་བྲོ་བ་ཁ་ཁ་འདུག་གནམ་གཤིས་སྐྱིད་པོ་འདུག་ད་ད་རེས། ད་ས་ཚང་མ་ཁ་ར་མེ་ཏོག་དེ་ཚོ་སེར་ཏིང་ངེ་འདྲ་བོ་སྐྱེས་རོ། སེམས་པ་དཔེ་ལྷོད་ལྷོད་འདུག་ད་དེ་རིང་ང་གཅིག་པུ་ཡིན། སེ་ཀལ་དང་སླེབས་ར་ང་ར་གཅིག་པུ་ཡིན་རོ། རོགས་པ་རག་མ་སོང་། རོགས་པ་ཁ་ཤས་ནི་ད་རི་སྒང་ལ་འཁྱམ་འགྲོ་ཡིན་ཟེར། ཁ་ཤས་ནི་ཆུ་རྒྱག་ག་འགྲོ་ཡིན་ཟེར། ད་ཚང་མ་བི་ཛི་ར། ད་སོ་སོ་མི་ཚེ་འདི་སོ་སོ་ལམ་ཁ་ར་བ་སོ་སོ་འགྲོ་ཡ་རེད། ཨ་ནི་ངས་ད་རིང་ང་ར་གཅིག་པུ་འདི་སླེབས་དེ་ཡ་ས་ཆ་ངས་གཅིག་སྟོན་ཁྱེད་རྣམ་པ་ལ་ཡ། ད་ཡུལ་ལྗོངས་འདི་འདྲའི་འདྲ་བོ་ཞིག་ད་ས་ཆ་ད་ག་འདྲའི་སྐྱིད་ཉག་གོ་འདུག་ཤིང་ནགས་དཔེ་མཐུག་པོ་ཞིག་གི་སླེབས་ས་ཤིང་ནགས་ཀྱི་ནི་དཔེ་སྐྱིད་པོ་རེད། ས་ཆ་ཡུལ་ལྗོངས་འདི་ཚོ་ཧང་སང་ཡ་སྐྱིད་པོ། གནམ་གཤིས་ཡ་ཡག་པོ་འདུག་ཡ། མེ་ཏོག་འདི་ཚོ་ཡ་ཡག་པོ་ཤར་ཞིག་ད་རི་སྒང་ལ་མེ་ཏོག་འདི་ཚོ་ཡ། ངས་རྒྱབ་ལོགས་ཅིག་སྟོན་བ་མེ་ཏོག་ག་འདྲ་ཤར་མེད། ད་དེ་མེ་ཏོག་འདི་ཚོ་སྙིང་རྗེ་ལ། མེ་ཏོག་སེར་ཏིང་ངེ་ད་འདི་ཚོ་སྐྱེས་དེ་རི་སྒང་ད་འདི་ཚོ་དབྱར་ཁ་རོ། དབྱར་ཁ་ལ་མེ་ཏོག་འདི་ཚོ་དཔེ་སྙིང་རྗེ་མོ་སྐྱེ་བ་ཁོ་རང་ཁོ་རང་ད་དེ་སྙིང་རྗེ་ལ་སེར་པོ་འདི་ཚོ་འདུག་ཧང་སང་རེད། ད་ངས་སེ་ཀལ་དེ་མ་མ་བཞག་བཞག་པས། ཕ་གི་ཨིན་ཇི་ཅིག་སླེབས་ཤག་ཨིན་ཇི་ཅིག་བསྡད་འདུག་ཨིན་ཇི་སྤོ་བྱས་སེ་ཀལ་དང་སླེབས་ཤག་ཕ་གི་ཁང་པ་གཉིས་འདུག་ཚང་མ་ཕེ་རེན་ཧའུ་སི་དེར་འདུག་ཁང་པ་གླ་ཡ་འདུག་དཔེ་སྐྱིད་ཉག་གོ་འདུག་པས། ཨིན་ཇི་ཕོ་གསར་གཉིས་མར་འགྲོ་བསྡད་ཤག་ཁོ་ཚོ་ཁང་པ་རུ་གླ་ཡ་ཟེར། འདི་ནི་ཡ་སེ་འདི་འདྲའི་འདྲ་བོ་རེད། ཡིན་ན་རི་ཁ་སང་ང་ཕ་གི་རྩེ་ལ་རི་དེ་སེ་ཀལ་བཏང་འགྲོ་ཡིན་པ། ད་རིང་ཚོ་རི་ཚུར་ཕྱོགས་སླེབས་བསྡད་ཡོད། འདི་ཧང་སང་ཡ་སེ་འདི་ཚོ་ཡ་ཡག་པོ་འདུག་ད། ཤིང་ནགས་འདི་ཚོ་དཔེ་སྐྱིད་ཉག་གོ་དང་། བྱིའུ་སྐད་འདྲ་མི་འདྲ་མེ་ཏོག་དེ་སྙིང་རྗེ་ལ་ལྟ་དང་། ད་ནི་དབྱར་ཁ་ལ་མེ་ཏོག་དེ་ཚོ་སྙིང་རྗེ་མོ་སྐྱེ་ལི་ཀ་ལར་དེ་ཚོ་ལྟ། མཐོང་སོང་། དཀར་པོ་སེར་པོ་བྷ་ལུ་ཀ་ལར་དེ་མེ་ཏོག་ག་འདྲ་ཤ་ཚ་མོ་སྐྱེ་ཤག་འོ་འདི་འདྲ་རེད་འོ། ད་སིང་དེ་ཧང་སང་ཡ་སྐྱིད་པོ། ད་ཌྲོན་ཡོད་ན་ཚ་བོ་འགྲོ་ས་རེད། ད་ཌྲོན་ཡོད་མ་རེད། སེམས་པ་སྐྱོ་ལ། ཌྲོན་ཡོད་ན་ཌྲོན་ཅིག་བཏང་ས་རེད། ལྷན་རྒྱས་རྣམ་པ་ཚོ་ཕེབས་ཆོག་རོགས། འོ་འདི་འདྲ་རེད། ཁྱེད་རྣམ་པ་དེ་འདྲ་པོ་དེ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས་ཁོམ་ས་བོ་ལོག་ལ་རྒྱབ་སྐྱོར་གནང་རོགས་གནང་། ངས་བོད་མི་ས་ཡ་6་ཡོད་རོགས། བོད་པ་ཚང་མ་གཅིག་གཅིག་ལ་ངེད་ཀྱི་ཅེ་ནལ་འདི་ལ་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡིན། སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ད་ངས་ལྟད་མོ་རིགས་དང་འདྲ་མི་འདྲ་ལྟད་མོ་ལྟད་མོ་ར་ཁྱེད་རྣམ་པ་ལྟ་མཁན་ད་མང་པོ་འདུག་སབ་སི་ཀ་རེབ་བྱེད་མཁན་ཞེ་དྲག་མི་འདུག་སབ་སི་ཀ་རེབ་བྱས་ལ་འགྲོ་སོང་ནི་ཡོད་མ་རེད་ཡ། ལག་པ་དེ། བ་དྲེའུ་དམར་པོ་ས་དེ་ག་སྟེང་རྡུང་ཡ་གཅིག་པོ་རེད། དྲེའུ་དམར་པོ་དེ་བརྡུངས་པ་ཡིན་ན། ཁྱེད་རང་ཚོ་ངེད་ག་ཅིག་ངའི་བི་ཌིའོ་ག་དུས་བླུགས་ན་ཁྱེད་རྣམ་པའི་རྩ་ལ་སླེབས་ཀྱི་རེད་ཡ། ཁྱེད་རྣམ་པ་ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་ཞུ་ཡ། ལྷན་རྒྱས་རྣམ་པ་ཚང་མ། ད་དེ་རིང་འདིར་ལག་པ་གཉིས་ཐལ་མོ་སྦྱར་ནས་ངེད་ཀྱི་ཅེ་ནལ་འདི་ལ་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན་རོ། ད་དེ་རིང་བརྙན་ཐུང་གཙོ་བོ་འདི་འདྲ་བོ་ཅིག་ཡིན། ནི་ད་བི་ཌིའོ་ད་ངས་མང་པོ་བླུགས་ཡོད་རོ། སབ་སི་ཀ་རེབ་དེ་ངེད་ཀྱི་རྒྱབ་སྐྱོར་ད་ཚོགས་མི་470། 79། 78། 79་ན་འདུག་ད་ཚང་77་ཆགས་ཀྱི་འདུག 78་ཆགས་ཀྱི་འདུག་ཚང་ཚང་ཡར་འགྲོ་གི་འདུག་ཚང་ཚང་མར་འགྲོ་གི་འདུག་ཡ། རྩེད་མོ་རྩེ་མཁན་ཁ་ཤས་ཤིག་འདུག་འོ་འདི་ནས་མ་གནང་རོགས་གནང་ཞུ་ཡ་ཡིན། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། དེ་རིང་ངས་འབད་ཐང་ནས་ཡུགས་ལ་ན་ད་ཁྱོད་ཚོ་ཧ་གོ་མ་རེད། ད་སུད་སི་ལ་དེ་ངས་ཞུ་བྱ་དགོས་ཡོད་ཀྱི་རེད། ནི་ང་རང་བསྡད་ས་གི་ད་ལྟ་ས་ཆ་ཡོད་ར་གུར་དེ་ནི་ཡར་འགྲོ་རེད། ཡུགས་ལ་ས་ཆ་ཞིག་སླེབས་བསྡད་ཡོད། འདི་སྒང་ནས་ཡང་ཁྱེད་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཟེར་ཞུ་གི་ཡོད་རོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། ད་ནི་མུ་མཐུད་ནས་སབ་སི་ཀ་རེབ་གནང་རོགས་གནང་། སབ་སི་ཀ་རེབ་གནང་རོགས། འགྲོ་སོང་བཏང་བ་མ་རེད། ཁྱེད་རྣམ་པ་སྦ་གུ་ནི་སྒོར་མོ་1་འགྲོ་སོང་འགྲོ་གི་མ་རེད། ཁ་ཤས་ཡང་ཅེ་ནལ་བཟོ་སྟངས་ཤེས་ཀྱི་ཡོད་ས་མ་རེད། ཅེ་ནལ་བཟོ་སྟངས་མ་ཤེས་པ་ཡིན་ན་ང་ལབ་རོགས་གནང་། ངེད་ཀྱི་ཅེ་ནལ་བཟོ་རོགས་བྱེད་གོ། ནི་རིན་མེད་སྒང་ལ་བཟོ་རོགས་བྱེད་གོ། ཁྱེད་རྣམ་པ་ལ་ནི་ཁ་ཤས་ཅེ་ནལ་བཟོས་མ་ཤེས་ལྷག་དེ་ངས་མང་པོ་ཡོད་ཀྱི་རེད། ཁ་ཤས་སབ་སི་ཀ་རེབ་ག་ཚོད་བྱས་ན་འགྲོ་གི་མི་འདུག་ལབ་ནས་རྩེད་མོ་རྩེ་མཁན་མང་པོ་འདུག་དེ་ཚོ་རྩེད་མོ་རྩེ་མཁན་མ་གནང་རོགས་གནང་ཞུ་ཡ་ཡིན་རོ། སབ་སི་ཀ་རེབ་མ་འགྲོ་བ་ཡོད་མ་རེད། ནི། ང་ཚོ་གཅིག་གཅིག་ཕྲག་དོག་ཟ་ཉོན་མོངས་པ་དུག་གསུམ་དེ་འདྲ་བྱས་ཡོད་མ་རེད། ཕར་ཕྱོགས་དེ་ལས་ཀ་བྱེད་པ་ན་ཕར་ཕྱོགས་དེ་རྒྱབ་སྐྱོར་བྱས་ཏེ་ཁྱེད་རྣམ་པའི་ལས་འགན་འདྲ་བོ་ཆགས་ཡོད་རེད་བ། དེ་འདྲ་ཡིན་ཙང་བོད་པ་དེ་གཅིག་གཅིག་ཡར་རྒྱས་འགྲོ་ཡ་དེ་གལ་ཆེན་པོ་རེད་གསུངས་ནས་བསམ་གྱི་འདུག་རེད་བ། འདི་བྱས་ནས་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། རྗེས་མ་ལེ་ཚན་མཇལ་གྱི་རེད། དེ་རིང་ང་དེ་ཡུག་སེང་ཞུ་གི་ཡོད། ལྷན་རྒྱས་རྣམ་པ་ཚོ་བཱའི་བཱའི། ཚེ་རིང་། རྗེས་མ་བརྙན་ཐུང་མཇལ་འོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།